ZX་ཟེར་འདི་Stand Alone Build་དང་པོ་རེད་བོད་ནང་ལ། དེ་རིང་བཀྲ་ཤིས་ཉིན་མོ་རེད། དེ་རིང་བདེན་པའི་ཉིན་མོ་རེད། ངའི་ལག་ན་ཇི་ལྟར་ཨ་ཤེ་དེ། དགའ་བསུ་དེ་ལ་བཀྲ་ཤིས་རྟགས་བརྒྱད། ཡ་ནུས་པ་ཐོན་ཡ་ལ་ག་རེ་བྱེད་དགོས་འདུག་ཟེར་དུས། ད་ལྟ་བཀའ་ཤག་འདི་གིས་དབུ་མའི་ལམ་གྱི་འདི་ལ་ཡ་ཆེ་མཐོང་ཡོང་ཡ་གི་ཆེད་དུ་ཨ་ནི་ལོ་རྒྱུས་ཀྱི་གནས་བབ་འདི་སྒང་ལ་ཤུགས་ཤིག་རྒྱག་དགོས་འདུག། ཨ་ནི་རང་བཙན་འདོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན། དང་པོ་བོད་འདི་ལོ་རྒྱུས་ཀྱི་རང་བཙན་ཡིན་པ་འདི་སྒྲུབ་དགོས་ཀྱི་རེད་བ། འདི་ལ་རྒྱབ་སྐྱོར་ཐོབ་དགོས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ད་འདི་ཁ་ཐོག་ང་ཚོ་གཅིག་པ་རེད་བ། དེ་ང་ཚོ་ནང་ཁུལ་རྩོད་རྒྱག་དགོས་ཡ་མི་འདུག་བ། གཅིག་གཅིག་ད་ལྟ་བར་དུ་བཤད་བྱས་གཅིག་གཅིག་ཡིད་ཆེས་རྙེད་པ་ནི་བཟོ་ཐུབ་ཀྱི་མི་འདུག་བ། རང་བཙན་འདོད་མཁན་ཚོས་རང་བཙན་བཤད་བསྡད་ཀྱི་ཡོད་རེད། འདི་ཐོབ་ཐང་རེད། ཐོབ་ཐང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་རང་བཙན་རྩོད་ཆོག་གི་མ་རེད། དུས་ནམ་ཡང་བཀའ་གནང་ཡོང་མ་རེད། ད་ལྟ་ང་ཚོའི་ཐབས་ཇུས་འདི་ང་ཚོས་གསར་པ་ཞེ་པོ་རྩོམ་བྱ་བ་དེ་ནི་གལ་མ་རེད། རྒྱལ་བ་རིན་པོ་ཆེས་སྔས་མ་ནས་གཞོན་ནུ་ཚོགས་འདུ་ཚོགས་ཆེན་དེ་འདྲ་ག་དུས་ཚོགས་པ་ཡིན་ནའི་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་སྐུ་མདུན་མཇལ་ཁ་ཞུ་གི་ཡོད་རེད། སྐུ་མདུན་མཇལ་ཁ་ཞུ་བའི་རྗེས་ལ་ཡང་རྒྱལ་བ་རིན་པོ་ཆེས་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། ཁྱེད་རང་ཚོས་རང་བཙན་འདོད་ཀྱི་ཡོད་དུས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་རེད་ད་ཞེས་ནས་སྔས་མ་ནས་བཀའ་གནང་གི་ཡོད་རེད། ད་ཡང་འདི་གོ་བ་ལོག་སྒྲུབ་དང་འགྲེལ་བཤད་ལོག་པ་དེ་མང་པོ་ཞིག་བརྒྱབ་བྱས་བཤད་མཁན་དེ་འདྲ་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ད་ག་རང་རེད་བ། ཁྱེད་རང་ཚོ་རྩོད་ཆོག་གི་མ་རེད་ཟེར་ནས་དུས་ནམ་ཡང་བཀའ་གནང་ཡོད་མ་རེད། ཐོབ་ཐང་རེད། རྩོད་ཆོག་གི་རེད། ཡིན་ནའི་རྩོད་ཡ་དེ་བོད་པའི་སྤྱི་ཚོགས་ལ་ཕར་ཚུར་བཤད་ནས་རྩོད་ནས་ཕན་ཡ་ཡོད་མ་རེད་ད། རང་བཙན་རྩོད་མཁན་ཅིག་ང་དེ་ད་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པའི་ཆ་ནས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་དབུ་མ་ཡིན་དུས་ཙམ་པ་ལ་ང་ལ་བཤད་ནས་ངེད་ཀྱིས་རང་བཙན་སྤྲད་ཐུབ་ཀྱི་མ་རེད་བ། རྒྱ་ནག་ལ་བཤད་དགོས་རེད་བ་ད། རྒྱ་ནག་ལ་བཤད་ནས་ཉན་གྱི་མི་འདུག་ན་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ཕྱིན་བྱས་འགྲེལ་བཤད་རྒྱག་དགོས་རེད་བ། འདི་དཀའ་ལས་རྒྱབ་ད། དགག་པ་རྒྱག་མཁན་སུ་གཅིག་ཡོང་གི་མ་རེད། འདི་དཀའ་ལས་མ་རྒྱབ་པ་བྱས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་པག་པག་ཅེས་བཤད་ག་རེ་ཕན་གྱི་རེད། ང་རང་ཚོ་མ་མཐུན་པ་བཟོས་ནས། འཐབ་རྩོད་བྱེད་མཁན་གཞན་པ་གི་མི་རིགས་ཚོར་ལྟ་དང་། འཐབ་རྩོད་བྱེད་པའི་སྐབས་ལ་འཆམ་པོ་ཞེ་པོ་འདུག་བ། དཔེར་ན་ཁ་སང་ཉེ་ཆར་ཕྱི་ཟླ་དང་པོ་དུ་བ་ང་ཚོ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་སྦེལ་ཇམ་ཚོགས་པ་རེད། དེ་དུས་འཐབ་རྩོད་བྱེད་མཁན་ད་ལྟ་ལི་ཐུ་ཨེ་ནི་ཡ་དང་ལ་ཐི་ཝི་ཡ་དེ་བ་ནས་མི་མང་པོ་སླེབས་ཡོད་རེད། ཁོ་ཚོ་མཉམ་དུ་སྐད་ཆ་བཤད་དུས་ཁོ་ཚོས་ཟེར་གྱི་འདུག་འཐབ་རྩོད་བྱས་པའི་སྐབས་ལ་ང་ཚོ་གཅིག་ཡིན། རང་བཙན་ཐོབ་པའི་ཉིན་མོ་དེ་ནས་ནི་ང་ཚོ་འཁྲུག་པ་ཤོར་ཡ་འགོ་བཙུགས་རེད་ཟེར་ལབ་ཀྱི་འདུག་ཨ་ལ་ང་ཚོ་དེ་གང་དགོས་ཀྱི་མ་རག་སྔོན་ནས་རྩོད་པ་རྒྱག་ཡ་འགོ་བཙུགས་པ། དང་པོ་དེ་རག་པ་བྱེད་སོ་སོའི་ལག་པ་ལ། ཨ་ནི་གཞི་ནས་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་ལྟ་ཆོག་གི་རེད་བ། མ་རག་སྔོན་ནས་རྩོད་པ་རྒྱག་ནས་སུ་ལ་ཕན་གྱི་ཡོད་རེད། ང་ཚོ་མ་མཐུན་པ་ཆགས་པ་ཡིན་ན། ང་ཚོའི་ནུས་པ་ཆུང་རུ་ཕྱིན་པ་ཡིན་ན་རྒྱ་ནག་གཞུང་དགའ་གི་རེད་བ་ད། རྒྱ་ནག་གཞུང་དགའ་བ་རེད་བས། དེ་ཡིན་དུས་ད་ལྟ་ང་ཚོའི་གི་དེ་ལྡེའུ་བྱས་བྱས་ད་ལོ་གཉིས་དང་ཟླ་བ་གསུམ་རིང་ག་ལ་ད་ལྟ་འདུག་ཕྱིན་བལྟས་པ་ཡིན་ན་ལས་སླ་པོ་ཕྱིན་པའི་བཟོ་འདྲ་བརྗོད་ཡ་རེད། ག་ལ་གང་འཚམ་ལས་སླ་པོ་ཕྱིན་པ་རེད། ད་འདི་Resolve Tibet Act་ཟེར་ཡ་འདི་Stand Alone Bill་དང་པོ་རེད་བོད་སྒང་ལ། ཁྲིམས་ཡིག་གཅིག་ཁོ་རང་རང་གྲོས་ཚོགས་གོང་འོག་གཉིས་ནང་ལོགས་ནས་འདུག་ཕྱིན་ཕྱིན་བཞག་པ་དང་། དེའི་སྔོན་ལ་2001ལ་ཨ་ནི་ང་ཚོ་US Tibet Policy Act་དེ་བཟོས་ཐུབ་ཡོད་རེད། དེ་ནང་བཞིན་བྱས་ནས་2020ལ་ཡ་འདི་བསྐྱར་བཅོས་བྱས་རྗེས་US Tibet Supportive Policy Act་ཆགས་པ་རེད། 2019ལ་ར་ཊ་Reciprocal Access to Tibet Act་དེ་བྱུང་བ་རེད། ད་འདི་ལོ་ལྔ་ཚར་འགྲོ་གི་ཡོད་རེད། ད་ལོ་ང་ཚོ་reauthorize་བྱེད་དགོས་ཀྱི་རེད། ཁ་སང་རང་ང་ཚོ་འདི་སྐོར་ལ་བཀའ་མོལ་བྱུང་སོང་། ཁྲིམས་ད་གནས་ཡོད་རེད། དེ་ཡིན་ནའི་ཉེས་པ་བཏང་ཡ་དང་དེ་ཚོ་དང་reporting་བྱེད་ཡ་དེ་ཚོ་རྫོགས་པ་ཡིན་ན་ཁོ་ཁྲིམས་ཡོད་པ་ཡིན་ནའི་ཕན་གྱི་ཡོད་མ་རེད་བ། དེ་ཡིན་ཚང་མ་དེ་ཚོ་བྱེད་དགོས་ཀྱི་རེད། དེ་ཚོ་ཚང་མ་ལོ་appropriation་གི་མཉམ་དུ་ཕྱིན་པ་རེད། གཞན་པ་གི་སྒལ་པ་སྒང་ལ་ཞོན་བྱས་ང་ཚོ་སྔོན་རྩིས་ཀྱི་ཁྲིམས་ཡིག་ཚོ་མཉམ་དུ་ཞོན་ནས་ཕྱིན་པ་རེད་མ་གཏོགས་stand alone་དེ་ག་རང་ཕྱིན་ཡོད་མ་རེད། ད་རེས་འདི་Resolve Tibet Act་ཟེར་ཡ་འདི་stand alone bill་དང་པོ་རེད་བོད་སྒང་ལ། གྲོས་ཚོགས་འོག་མའི་གི་ཨ་ནི་ཚོགས་ཆུང་ནང་ལོགས་ནས་འགྲོ་ཡ། ཨ་ནི་དེ་ནས་ཟླ་བ་གསུམ་གྱི་རྗེས་ལ་ཨ་ནི་ཕྱི་ཟླ་གཉིས་པའི་ཚེས་15ཡིན་པ་ཡོད། གྲོས་ཚོགས་འོག་མའི་གི་floor་ནས་ཨ་ནི་གྲོས་ཚོགས་འཐུས་མི་435ཁྱོན་བསྡོམས་པའི་ཡོད་རེད། སྐབས་དེ་དུས་འོས་བླུགས་མཁན་431གི་ནང་ལོགས་ནས་392ཀྱིས་རྒྱབ་སྐྱོར་བྱས་པ་རེད། ངོ་ཡོད་ཀྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། ངོ་ཡོད་ཀྱི་གསུམ་ཆ་གཉིས་བརྒལ་བྱས་ང་ཚོ་རྒྱབ་སྐྱོར་བྱུང་བ་རེད། གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་ཨ་ནི་ཕྱི་ཟླ་བཞི་པའི་གི་ཚེས་16ཉིན་མོ་དེ་Foreign Relations Committee་ནང་ལོགས་ལ་ཡང་mark up་བྱས་ཡོད་རེད། ཨ་ནི་དེ་སྤྱི་མོས་ཀྱི་ཐོག་ནས་ཕྱིན་པ་རེད། ང་ཚོས་མི་གཅིག་གིས་དགག་པ་རྒྱག་མི་ཡོང་བསམ་བྱས་དོགས་པ་ཞེ་པོ་བྱུང་བ་དེ་ཡིན་ནའི། ཨ་ནི་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་བྱས་ནས་ཡོད་ཞེས་ནས་གསུངས་པ་ནང་བཞིན་བྱས་དངོས་གནས་ཡོང་གི་འདུག་ཞེས་ཞུ་གི་ཡོད། དུས་ཚོད་འདི་ཚང་མ་ལོག་འགྲིག་གི་ཡོང་གི་འདུག་རང་བཞིན་གྱིས། གྲོས་ཚོགས་གོང་མའི་ཚོགས་ཆུང་ནང་སྤྱི་མོས་ཐོག་ནས་ཕྱིན་པ་རེད། ད་དེའི་སྐབས་དེ་ལ་ང་ཚོ་བཀའ་མོལ་ཞུས་ནས་ད་ནི་Senator Ben Cardin, Senate Foreign Relations Committee གི་Chairperson རེད། ཁོ་རང་གི་ལས་ཁུངས་ནང་ལོགས་ལ་ཨ་ནི་ད་རིང་དེ་གང་མགྱོགས་མགྱོགས་ཅིག་དང་མྱུར་པོ་ཅིག་བཏང་ཡ། མྱུར་པོ་ཟེར་དུས་ལས་སླ་པོ་མི་འདུག་བ། ཁོ་ཚོས་four corners དང་eight corners ཟེར་ལབ་ཀྱི་འདུག four corners ཟེར་དུས་ཨ་ནི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་chairman དང་ranking member། གྲོས་ཚོགས་གོང་མའི་གི་Senate Foreign Relations Committee གི་chairman དང་ranking member བྱས། ཨ་ནི་དེ་ནས་གྲོས་ཚོགས་འོག་མའི་གི་speaker དང་minority leader། གྲོས་ཚོགས་གོང་མའི་གི་majority leader དང་minority མི་བརྒྱད་ཀྱི་ཚང་མ་ལོག་གི་མོས་མཐུན་ཡོད་པ་བྱས། གྲོས་ཚོགས་གོང་མའི་གི་འཐུས་མི་senator གཅིག་གི་དགག་པ་མེད་པ་བྱུང་བ་ཡིན་ན་hotline ལབ་དེར་འགྲོ་ཐུབ་ཀྱི་ཡོད་རེད། ད་ད་རིང་འདི་ང་ཚོ་སྐད་གྲགས་ཆེ་ཤོས་དེ་hotline ཕྱིན་པ་རེད་དེ། ད་འདི་གི་རྣམ་འགྱུར་ག་རེ་སྟོན་གྱི་ཡོད་རེད་ཟེར་ན། གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀའི་གི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དེ། ད་འདི་གའི་ཚང་མ་ལོག་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ཚང་མ་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་བ་རེད་ད། ཕྱི་དྲིལ་ལས་ཁུངས་ཡིན་ནའི་རེད། དོན་གཅོད་ཡིན་ནའི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ནའི་རེད། ཨ་ནི་ད་ལྟ་འདིའི་སྒང་ལ་ད་ཁྱེད་རང་ཚོ་ས་གནས་ནས་འགན་མང་པོ་ཞེ་པོ་ཅིག་བཞེས་ཡོད་རེད་བ། ལོ་བི་བྱས་ལ་ཡར་ཕེབས་ཡོད་རེད། སོ་སོ་སོའི་འཐུས་མི་ཚོ་ལ་འབྲེལ་བ་ཞུས་ཡོད་རེད། ད་ཞོགས་ཀས་ང་ཚོ་ཞོགས་ཇ་དེ་པ་རི་སི་རེད་བ། ཇོ་པ་རི་སི་ཁོ་རང་ནང་མི་གཉིས་དང་ད་ལྟ་ཨ་ཅེ་ཁྱེད་རང་ཚོ་དེ་state གི་Senate ནང་ལ་ལངས་མཁན་ཁོ་ཚོ་མཉམ་དུ་ད་ཞོགས་ཀས་ང་ཚོ་ཞོགས་ཇ་ཞུས་པ་ཡིན། ཁོ་ཚོ་ད་གའི་ང་ཚོ་Hill ལ་ལས་ཀ་བྱེད་རོགས་མང་པོ་ཡོད་རེད། སྔོན་མ་Senate ལ་ལས་ཀ་བྱེད་རོགས་ཁོ་ཚོས་ཧང་ལས་སངས་ཏེ། ང་ཚོ་ཁ་སང་ཡ་གིའི་གྲོས་ཚོགས་ནས་མར་ཡོང་དུས་ཤར་ལོཊ་ཟེར་མཁན་དེ་ཁོང་མཁྱེན་གྱི་རེད། ཤར་ལོཊ་དང་ང་ཚོ་ད་ལྟ་མའི་ཀལ་ཤི་ཕར་ཟེར་མཁན་དེ་སྔོན་མ་Senate Foreign Relations ལས་ཀ་བྱེད་མཁན་དེ་འདྲ་རེད། ཤར་ལོཊ་དེ་སང་ལས་ཀ་གཞན་པ་བྱེད་བསྡད་ཤག་མོ་ལ་ཞིག་ལྟ་མིན་སྲིད་འཛིན་གྱི་ས་ཡིག་རྒྱག་པ་ཧ་ཡང་གོ་གི་མི་འདུག་ད་ཁ་སང་སྲིད་འཛིན་ས་ཡིག་ལ་མོ་ལ་ཧང་སང་སང་བྱེད་ཀྱི་འདུག་ང་Senate Foreign Relations ལས་ཀ་མ་བྱེད་ཡ་དེ་བོད་སྒང་ལ་ང་ཚོ་གང་དགོས་བྱེད་ཐུབ་ཀྱི་མི་འདུག་ད་ལྟ་བར་དུ། དེ་བཞིན་དུ་འུ་ཐུག་ནས་ང་མར་ཐོན་ཡིན། ད་ལས་ཀ་གཞན་པ་བྱེད་ཀྱི་ཡོད། ད་ད་རིང་དེ་བྱུང་བ་ཡིན་ན་ཧང་སང་ཡ་རེད་ཟེར། ད་ནི་མི་གཞན་པ་ཚང་མར་བསྟོད་བསྔགས་བཏང་གི་ཡོད་ད། ཕ་གིར་ང་ཚོས་ཐུགས་རྗེ་ཆེ་ཞུས་པའི་སྐབས་ལ་Speaker Pelosi གིས་ང་ཚོར་བསྟོད་བསྔགས་ག་ཚོད་གནང་གི་འདུག་རེད་བ། ཇིམ་མེག་གྷ་ཝན་གྱིས་ག་རེ་བྱེད་ཀྱི་འདུག་མེ་ཁོལ་ཅིག་ཏུ་གྲོས་ཚོགས་ནང་ལོ་19་འགྲོ་གི་ཡོད་རེད། ནས་ང་ཚོ་བོད་པ་ལ་འབྲེལ་བ་ཆགས་ནས་ལོ་གཉིས་གསུམ་མ་འགྲོ་གི་ཡོད་མ་རེད། རེད་བ། འདུག་བྱས་ན་ད་ད་ལྟ་ང་ཚོ་ཉེ་པོ་ཞེ་དྲག་ཆགས་བསྡད་ཡོད། ག་རེ་བྱས་ན་ཆུ་ཚོད་11་བར་དུ་ཁོ་མཉམ་དུ་བསྡད་པ་བྱུང་སོང་། ང་ཚོ་བོད་པའི་སྤྱི་ཚོགས་ནང་འགྲིག་མི་འདུག་ལབ་བསྡད་ཀྱི་ཡོད་རེད་མ་གཏོགས་རྒྱ་ནག་ད་ལྟ་ང་ཚོས་ད་ལན་འདི་གི་ག་ཅན་ཅིག་བསམ་བློ་བཏང་དགོས་ཀྱི་བཟོས་ཡོད་ད། ནི་ཁེ་ན་ཌ་ལ་དེ་ཁྲིམས་ཡིག་དེ་ད་ག་སེ་གནམ་ནས་བབས་ནས་ཡོང་གི་ཡོད་མ་རེད། ང་ཚོ་ཟླ་བ་དྲུག་བདུན་ཅིག་དཀའ་ལས་བརྒྱབ་ནས་དེ་ཡོང་བ་རེད། རེད་བ། སྤྱི་ཟླ་དྲུག་པ་འཁྲུག་པོ་ཞེ་དྲག་བྱུང་སོང་། ཨ་ནི་ཁྲིམས་འཆར་དེ་གཏན་འབེབས་བྱེད་ཡ་དང་ཨ་ནི་གྲོས་ཚོགས་འཐུས་མི་ཁག་ཅིག་ཕར་རྡ་རམ་ས་ལ་ལ་ཆིབས་བསྒྱུར་གནང་སྐུ་མདུན་མཇལ་ཁ་ཞུས། གནས་ཆུང་ཆོས་རྒྱལ་ཆེན་མོ་མཇལ་ཡ་བྱུང་། ཁོ་ཚོ་ལ་ཏོག་ཙམ་དམིགས་བསལ་འདྲ་བོ་ཞིག་བཟོས་པ་རེད། ད་དེ་ཚོ་ད་རིང་འདི་ཁྱོད་ཚོ་མི་ཚེ་ནང་ལ་མ་བརྗེད་ཡ་ཅིག་བཟོ་གི་ཡིན་ཟེར་རེད། ཨ་ནི་ང་ཚོ་ཆོས་རྒྱལ་དབྱར་གསོལ་ཞུ་དགོས་པ་རེད་པ། དབྱར་གསོལ་ཞུ་ཡ་དེ་འདིའི་ཞོགས་ཀས་དེ་ཞུས་བྱས། ཨ་ནི་འདིའི་དུས་ཚོད་དང་སྟབས་བསྟུན་བྱས་ང་ཚོ་དེ་ད་ལྟ་NED གི་ཡང་མང་གཙོའི་སྲིད་བྱུས་ཀྱི་གཟེངས་རྟགས་འདྲ་བོ་ཅིག་ད་སྲིད་སྐྱོང་མིང་ལ་སྤྲད་པ་རེད་མ་གཏོགས་ཅིག་དེ་ང་མི་གཅིག་གཅིག་པོ་འཇོན་བཞག་ཡ་གང་ཡང་ཡོད་མ་རེད་པ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ད་མི་རབས་རྒན་པ་ཚོ་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་ད་ང་ཚོ་གནས་སྟངས་དེ་འདྲ་ཅིག་སྒང་སླེབས་བསྡད་ཡ་དེ། དེ་འདྲའི་ཅིག་ལ་ངོས་འཛིན་རེད་མ་གཏོགས་ང་མི་སྒེར་གཅིག་གིས་ཞེ་པོ་འཇོན་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། དེ་ཚོའི་བྱུང་བ་རེད། ཨ་ནི་མི་གཞུང་ལ་ཐུགས་རྗེ་ཆེ་ལབ་པ་དང་དེ་ཚོའི་ཕལ་ཆེར་ཕྱག་བྲིས་དེ་ཚོ་ཁྱེད་རང་ཚོ་ཕུལ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཚོ་ཕུལ་མེད་ན་ཕུལ་བ་ཡིན་ན་ཡག་པོ་ཡོད་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ། ཨ་ནི་མུ་མཐུད་ནས་ད་རང་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་ང་ཚོ་བསམ་བློ་བཏང་དགོས་མ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་89་ཕེབས་རྗེས་ད་ལྟ་ཁྱེད་རང་ཚོ་ཉེ་འཁྲིས་དེ་བ་ཅིག་བཞུགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ཞལ་རས་ལ་གཟིགས་ནས་བསམ་བློ་བཏང་ནས་སོ་སོ་སོའི་ལས་འགན་ག་རེ་ཡིན་པ་དེ་སྒྲུབ་པ་ཡིན་ན། ང་སྤེན་པ་ཚེ་རིང་གལ་དགོས་ཀྱི་མ་རེད། ང་མི་དཀྱུས་མ་དཀྱུས་ཡངས་ཤིག་རེད། ང་ཚོ་ཚང་མ་ལོ་གཅིག་པ་གཅིག་རྐྱང་རེད། ང་གནམ་ལ་ལྡིང་ལྡིང་ག་དེ་ནས་གལ་མེད། ངས་ག་དུས་ནས་ལབ་ཀྱི་ཡོད། ས་སྒང་བསྡད་ཀྱི་ཡིན། གནམ་ལ་ལྡིང་ག་བྱས་གཞུང་བ་མར་བབས་སོང་ན་མ་ང་བརྡབ་ཀྱི་རེད་བ། དེ་བརྡབ་དགོས་ཡ་ཡོད་མ་རེད། ས་སྒང་ག་དུས་ནས་བསྡད་བསྡད་པ་ཡིན་ན་ཁོ་བརྡབ་ཡ་རྒྱུ་མཚན་གལ་མི་འདུག་བརྡབ་དགོས་ཡ་གལ་མི་འདུག་བ། དེ་ཡིན་དུས་མི་མང་ལ་ཞབས་ཕྱི་ཞུ་ག་ལ་ང་ཚོ་བསྐོས་པ་རེད། ཞབས་ཕྱི་ཞུ་ཡ་རང་གི་ཆེད་དུ་བྱེད་ཀྱི་ཡོད་མ་གཏོགས་མི་མང་སྒང་ལ་ཡ་ཅིག་བཀོད་པ་བྱེད་ཡ་དང་ཅིག་བོ་སི་བྱེད་ཡ་དང་དེ་འདྲའི་གི་བསམ་བློ་འདྲ་བོ་དེ་འདྲ་གལ་མེད། འོ་དེ་འདྲ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་ཟེར་ཞུ་ཡ། ཐུགས་རྗེ་ཆེ།